ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཀྱི་འཇར་མ་ནི་ནང་ལ་ཡོད་པའི་གི་རྒྱལ་ས་རྙིང་པ་ནི་ལུ་བེག་ཞེས་པ་དེ་གའི་ནི་སྐོར་ལ་ཁྱུག་ཙམ་ཅིག་དེ་ལ་ཡང་ཞུས་ན་བསམ་སོང་། ཨ་ནི་ལུ་བེག་དེ་ད་ལྟ་འཇར་མ་ནི་གི་བྱང་ཕྱོགས་ལ་ཡོད་པ་རེད། ཨ་ནི་འཇར་མ་ནི་གི་བྱང་ཕྱོགས་ད་ལྟ་ང་ཚོ་སྦལ་ཊིག་ཀོ་སི་ཊི་ཟེར་འདུག་ལ། སྦལ་ཊིག་ཀོ་སི་ཊི་ཟེར་དེ་རེད། ད་སྦལ་ཊིག་གི་ཨ་ནི་མཚོ་མཐའ་ཅིག་ལ་དེ་འདྲ་ཅིག་ལབ་ཀྱི་ཡོད་རེད་བ་ལ། འོ་འདི་འདྲ་རེད། རྒྱ་མཚོ་དང་ཐག་ཉེ་བོ་སོང་ཙང་ཨ་ནི་སྦལ་ཊིག་གི་ད་རྒྱལ་ཁབ་དེ་ཚོ་དང་ཐག་ཉེ་བོ་ཡིན་པ་སོང་ཙང་ཨ་ནི་དེ་བྱས་ནས་སྦལ་ཊིག་ཀོ་སི་ཊི་ལབ་ཀྱི་ཡོད་རེད། རྒྱལ་ས་ལུ་བེག་དེ་ཨ་ནི་ང་ཚོ་ད་ལྟ་ཨ་ནི་ཡུ་ནེ་སི་ཀོ་ཝོལ་ཌི་ཧེ་རི་ཊེཇ་ནང་ལོགས་ལ་ཨ་ནི་ཚུད་ཀྱི་ཡོད་རེད། ག་ཅི་ཞུས་པ་ཡིན་ན་རྒྱལ་ས་དེ་ཨ་ནི་རྙིང་པ་ཡིན་པ་དང་ཨ་ནི་དེ་ལོ་རྒྱུས་དང་ལྡན་པའི་གི་ཨ་ནི་ལུང་པ་ད་གྲགས་ཅན་ཅིག་ཡིན་པ་འདུག་བྱས་ནས་ཨ་ནི་ངོས་འཛིན་ཞུ་གི་ཡོད་རེད། རྒྱལ་ས་འདི་ནི་ཨ་ནི་ཆུང་ཆུང་ཡིན་པ་གང་ཞིག་ལ་ཨ་ནི་མཛེས་སྡུག་ལྡན་པ་ཨ་ནི་ད་ལྟ་གྲོང་ཁྱེར་གྱི་དཀྱིལ་མ་ནས་ཨ་ནི་ཆུ་རྒྱུག་ཆུ་འདུག་བྱས་ནས་ཡོད་པ། གྲུ་གཟིངས་ནང་འདུག་ཕར་ཚུར་ཡང་སྤྲོ་འཆམ་འགྲོ་ཡ་ཡོད་པ་དང་། ཨ་ནི་ཟ་ཁང་ཁག་དང་དེ་ནི་ཅིག་གི་མགྲོན་ཁང་ལ་སོགས་པ་ད་དེ་འདྲའི་ཨ་ནི་མང་པོ་ཅིག་ཡོད་འདུག་ཞུས་པ་ཡིན། ད་ད་ལྟ་རྒྱལ་ས་འདི་ཞུ་ན་མི་འདུག་གྲོང་ཁྱེར་འདི་ད་སྔར་ཡིན་ན་ནི་འཇར་མ་ནི་གི་ ཧོ་ཊེལ་རེ་ཌི་སོན། གྲོང་ཁྱེར་སྐད་གྲགས་ཆེ་ཆགས་ཀྱི་ཡོད་ས་རེད། ད་ག་ནང་བཞིན་གྱི་དེ་ནས་ཚོང་རྒྱག་སའི་གི་ད་བསྟི་གནས་འདྲ་བོ་ཞིག་ཆགས་ཀྱི་ཡོད་ས་རེད། ད་སྔོན་མ་སྔོན་མ་ཡིན་ན། ཁོང་ཚོ་ཧན་ཤེ་ཊིག་ཟེར་འདུག་ཧན་ཤེ་ཊིག་ཟེར་བ་ད་སྔོན་མ་ད་རྒྱལ་རབས་ལོ་རྒྱུས་དང་ལྡན་པ་དེ་ནི་དེ་ལ་ཡང་ཡུ་རོབ་རྒྱལ་ཁབ་མང་པོ་ཅིག་གི་ཚོང་འབྲེལ་ཡོང་གི་ཡོད་པ་དེ་འདྲ་རེད་ཤག་དཔེར་ན་ད་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་ཨ་ནི་ཌེན་མཱག་རེད། དེ་ག་ནང་བཞིན་གྱི་སུའི་ཌེན་རེད། དེ་ག་ནང་བཞིན་གྱི་ནོར་ཝེ་ལ་སོགས་པ་དེ་ཚོ་མང་པོ་ཅིག་འདུག་བྱས་ནས་ནི་ད་ཚོང་རྒྱབ་ས་གི་ད་གྲོང་ཁྱེར་འདྲ་བོ་དེ་ཨ་ནི་འདི་ཆགས་བསྡད་ཀྱི་ཡོད་ས་རེད། ད་ད་ལྟ་གཟིགས་བསྡད་དེ་ཨ་ནི་ང་ཚོ་ད་ ཧོ་ཊེལ་ཧོ་ཊེལ། ཨོལ་ཊའུན་ཞུ་བ་ཁྲོམ་ར་རྙིང་པ་དེ་འདྲ་ཞིག་ཆགས་བསྡད་ཤག་སྤྱིར་བཏང་ནི་ད་ ཨོ་འདི་ལ་ང་བསྡད་པ་ཡིན། ཡག་པོ་འདུག་ཁང་པ་རེད། ད་ག་ནང་བཞིན་ གོང་ཁེ་པོ་འདུག་མགྲོན་ཁང་ལ་སོགས་པ་དེ་ཚོ་ཚང་མ་ཅིག་གི་ད་རྙིང་པ་རྙིང་པའི་གི་བཟོ་ལྟ། ཁང་པ་རྙིང་པའི་གི་བཟོ་ལྟ་ཡོད་པ། གནའ་སྔ་མོའི་གི་ཁང་པ་དེ་འདྲ་ཡིན་པ་དེ་འདྲ་ཞིག་ཆགས་བསྡད་ཤག་བྱས་ཙང་ད་ད་ལྟ་ཁང་པ་འདི་ག་འདི་ཨ་ནི་ཁྱེད་རྣམ་པ་གིས་ད་ད་ལྟ་འདུག་ཕྱིན་འདི་ནང་ལ་མ་བརྙན་ཐུང་ནང་ལ་མ་གཟིགས་པ་ནང་བཞིན་གྱི་དཔེ་མི་སྲིད་ཀྱི་རྙིང་པ་བྱས་དེ་འདྲ་རེད་འདུག་ཞུ་ཡ་ཡིན། ནི་ད་ལྟ་འདི་ང་ཚོ་ད་འདི་ང་ཚོ་ག་ཟེར་བ་རེད། གྲུ་གཟིངས་ཀྱི་འབབ་ཚུགས་ཟེར་རོ་ལ། འཇར་མ་ནི་ལ་དེ་འདྲའི་མང་པོ་ཞེ་པོ་ཞིག་ཡོད་པ་རེད། ད་དེང་སང་འཇར་མ་ནི་ནང་ལ་སྐད་གྲགས་ཆེ་ཤོས་གཅིག་ཧམ་བུརག་དེ་ཆགས་ཡོད་རེད་བ། ཨ་ནི་ཧམ་བུརག་གི་རྗེས་ལ་ཨ་ནི་ད་གཞན་དག་གྲུ་གཟིངས་འབབ་ཚུགས་དང་ད་དེ་འདྲ་མང་པོ་ཡོད་པ་རེད། ད་ལྟ་དེ་སྦལ་ཊིག་ཀོ་སི་ལ་ཨ་ནི་ད་འབབ་ཚུགས་ནང་གི་ཨ་ནི་འབབ་ཚུགས་དང་པོ་དེ་ད་དཔེར་ན་རོ་སི་ཊོག་ཟེར་ཡ་འདྲ་བོ་རེད་བ། གྲུ་གཟིངས་འབབ་ཚུགས། ཨ་ནི་གྲུ་གཟིངས་འབབ་ཚུགས་གཉིས་པ་དེ་ད་ལྟ་དེ་ཨ་ནི་ད་ལྟ་འདི་ཨ་ནི་ང་ཚོ་ད་ལུ་བེག་དེ་ཨ་ནི་གཉིས་པ་ཆེ་ཤོས་གཉིས་པ་ཞིག་ཆགས་ཀྱི་ཡོད་རེད། སྦལ་ཊིག་ཀོ་སི་ལ། འོ་དེ་འདྲ་ཡིན་པ་རེད་ཞུ་ཡ་ཡིན། ད་ནི་འདུག་བྱས་ནས་དེ་བརྙན་ཐུང་ནང་ལ་གཟིགས་པ་ནང་བཞིན་གྱི་ཨ་ནི་ཁང་པ་འདི་ཚོ་དཔེ་མི་སྲིད་ཀྱི་ད་རྙིང་པའི་གི་ཨ་ནི་དབྱིབས་དང་བཟོ་ལྟ་ཡོད་པ་དེ་འདྲ་ཆགས་བསྡད་འདུག་བ་ལ། ད་ལྟ་འདི་སྔོན་དུ་ཞུས་པ་ནང་བཞིན་གྱི་ཨ་ནི་འདི་ཨ་ནི་ UNESCO World Heritage ནང་ལ་ ཚོང་ཁང་མང་པོ་འདུག་འདི་ལ་ཚོང་ཁང་མང་པོ་འདུག་ད་འདིའི་ནང་ལོགས་ལ་ཨ་ནི་ལྷ་ཁང་རྙིང་པ་མང་པོ་ཡོད་ས་རེད། ཡ་ཡེ་ཤུ་ Lübeck གི་Innenstadt ཁྲོམ་ས་ནང་ལོགས་ལ་འགྲོ་གི་ཡོད། ད་དེ་འདྲས་ཀྱི་དཔེ་རྙིང་པ་བཟོ་ལྟ་རྙིང་པ་ཡིན་པ་ལ་ནི་དཔེ་མི་སྲིད་ཀྱི་ད་དེ་ང་ཚོ་Gothic style ལབ་ཀྱི་རེད་བ། Gothic style ཡོད་པ། འདི་ནས་ཡང་ཁང་པ་མང་པོ་འདུག་ཁང་པ་རྙིང་པ་མང་པོ་འདུག་ཁང་པ་རྙིང་པ་བྱས། དེ་འདྲས་ཀྱི་དེ་ནས་ཡེ་ཤུ་གི་ལྷ་ཁང་རྙིང་པ་ ཟ་ཁང་མང་པོ་འདུག་ད་ཅིག་གི་འདུག་སེ་ནང་ལ་ཡོད་བསྡད་པ་རེད་ཤག་ ཨ་ནི་ད་དེ་མ་ཟད་པའི་ཨ་ནི་ད་ཡེ་ཤུ་གི་ལྷ་ཁང་རྙིང་པ་བཟོ་ལྟ་དཔེ་མི་སྲིད་ཀྱི་ད་ཁང་པ་རྙིང་པ་ཡིན་པ་ཁ་ཤས་ལ་བཟོ་ལྟ་སྙིང་རྗེ་པོ་ སྟོང་པ་རེད་ཤག་དེ་གི་དེ་ནི་གྱང་དེ་ཚོ་ལ་དེ་ནི་རི་མོ་དེ་ཚོ་ཡང་དམིགས་བསལ་གྱི་དེ་ནི་དེ་འདྲའི་ད་འདྲ་མི་འདྲ་ཞུ་དགོས་རེད་བ་ལ། དེང་སང་ད་ཅིག་གི་མཐོང་ཡ་མི་འཇོག་གི་དེ་འདྲའི་གི་བཟོ་ལྟ་སྙིང་རྗེ་པོ་དེ་འདྲའི་འདུག་ཞུ་ཡིན། དེ་ལ་ད་ཅིག་གི་ཟ་ཁང་རེད། ཇ་ཁང་རེད། ཨ་ནི་ད་ནང་བཞིན་གྱི་མགྲོན་ཁང་རེད། དེ་ཚོ་དཔེ་ཡག་པོ་དང་དེ་འདྲ་རེད་ཤག་ཨ་ནི་ད་ཡང་གོང་ཆེ་ཆུང་དང་སོ་སོ་དཔལ་འབྱོར་ལ་དཔག་པའི་གི་དེ་ནི་ཡང་མགྲོན་ཁང་ཁེ་པོ་ལབ་ན་ཁེ་པོ་ལབ་ཡ་འདུག་ཡང་གོང་ཆེན་པོ་ལབ་ན་གོང་ཆེན་པོ་ལབ་ཡ་དེ་འདྲ་འདུག་ད་ད་ལྟ་འདི་གཟིགས་བཞིན་པ་འདི་དེ་ད་ཤོ་པིང་དེ་ཡར་སེ་ཕྱིན་པ་ཡིན་ན་དེ་ནི་ཤོ་པིང་སེན་ཊར་ཟེར་གྱི་རེད་བ་ལ། ང་རང་གྱོན་ཆས་ཉོ་ཡ་ལ་སོགས་པ་དུག་ལོག་དང་ད་ཅིག་མེག་ཌོ་ནལ་ཅ་ལག་ཉོ་ཡ་ལ་སོགས་པ་དེ་ཚོ་ད་དེ་ལའིན་དེ་ལ་དེ་གི་ད་གང་ཅི་སྲང་ལམ་དེ་ལ་ནི་འདུག་ཞུ་ཡ་ཡིན་རོ། ད་ང་ཚོ་དེང་སང་གི་ད་ཅིག་མེག་ཌོ་ནལ་ཟེར་ཡ་ཚང་མ་དེ་ནང་འདུག་ཨ། ཨ་ནི་དེ་ཡང་ད་དེ་གྲོང་ཁྱེར་དེ་ལ་དམིགས་བསལ་གྱི་ཚོར་བ་འདྲ་པོ་ཅིག་ག་རེ་བྱུང་ཟེར་ན། དཔེ་མི་སྲིད་ཀྱི་ཅིག་ང་རང་ཚོ་ད་fairy tale ཟེར་གྱི་རེད་བ། ད་འདི་ལ་ལྷ་ཁང་ཆེན་པོ་ཞེ་པོ་ཅིག་འདུག་ཀློག་གི་ཡོད་བ། ནམ་རྒྱུན་དཔེར་ན་ལྷ་གི་སྒྲུང་བཟོ་འདྲ་དེ་འདྲ། དེ་འདྲ་དཔེ་ང་སྔོན་མ་དེ་འདྲ་ཡུ་རོབ་ཀྱི་སྒྲུང་དེ་འདྲ་འདུག་བ་ལ། རྙིང་པ་དེ་འདྲ། འོ་དེ་ནང་དེ་སྒྲུང་ནང་ལ་ཡོད་པའི་གི་ཨ་ནི་ཅིག་གི་ད་ལོ་རྒྱུས་དེ་ཚོའི་ནང་ལ་ཡོད་པའི་གི་ད་ཁྲོམ་དང་ཅིག་དེ་འདྲ་ཡོད་རེད་བ། དེ་འདྲའི་གི་སྔོན་མ་རྙིང་པ་དེ་འདྲ་ཅིག་གི་དེ་སྣང་བ་འདྲ་བོ་ཅིག་དེ་འདྲ་ཤར་ཡོང་གི་འདུག་བ་ལ། ད་ད་ལྟ་ཕ་གི་གཟིགས་བཞིན་པ་དེ་འདི་ང་རང་ཚོ་ཡེ་ཤུ་ལྷ་ཁང་གི་ཨ་ནི་ད་ང་ཚོ་ཊ་ཝར་ཟེར་གྱི་རེད་བ་ལ། དེ་ད་ཏོག་འདྲ་བོ་ཟེར་ན་མི་འདུག་དེ་ཡ་ཕལ་ཆེར་དེ་ཡེ་ཤུ་ལྷ་ཁང་རེད་ལ། དེ་ལ་ཟེར་དེ་ལ་དམིགས་བསལ་གྱི་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་དེ་ནས་གྲོང་ཁྱེར་དེ་དགོང་དག་ཨ་ནི་ང་ཚོ་ཉི་མ་མར་ནུབ་འགྲོ་དུས་ཙ་ནས་ནི་དཔེ་མི་སྲིད་ཀྱི་ཉི་མ་ནུབ་དུས་སྙིང་རྗེ་པོ་ཞེ་པོ་ཅིག་ཁོ་མདངས་དེ་ག་འདྲ་རེད་ཅེས། ད་རྒྱ་མཚོ་མཐའི་རྒྱ་མཚོ་ཐག་ཉེ་པོ་ཡིན་སོང་ཙང་དཔེ་མི་སྲིད་སྙིང་རྗེ་པོ་འདུག་ཉི་མ་མར་ནུབ་འགྲོ་དུས། ཨ་ནི་ཡང་ཉི་མ་དེ་ག་ནས་ཤར་ཡོང་དུས་ཡང་དཔེ་སྙིང་རྗེ་པོ་རེད་བ། Fischergrube། དེ་འདྲ་ཅིག་ད་དམར་པོ་བཟོ་འདྲ་ཅིག་ཅན་སེར་པོ་འདྲ་པོ་ལི་ཝང་འདྲ་པོ་དེ་འདྲ་ཡིན་གྱི་འདུག་བ། འོ་དེ་འདྲ་རེད་ཤག་ཞུ་ཡ་ཡིན། Sunset, sunset འདུག Sunset འདུག་ད་ད་ལྟ་འདི་གྲོང་ཁྱེར་འདི་ནང་ལོགས་ལ་ནི་མཐོ་སློབ་དང་དེ་འདྲའི་ཡང་དེ་ནི་ ཉི་མ་ནུབ་ཀྱི་འདུག Sunset། ཆེན་པོ་དེ་འདྲ་ཡོད་ས་རེད། བྱས་ཙང་ད་ཡང་ཕྱི་ལོགས་རྒྱལ་ཁབ་ཁག་ནས་རེད་བ་སློབ་སྦྱོང་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ནི་ལོ་ཆུང་ཁག་དེ་ཚོ་དེ་བ་ལ་སློབ་སྦྱོང་བྱེད་ག་ཡོང་གི་འདུག་བ། ད་ལྟ་དེ་གཟིགས་བསྡད་ཡ་དེ་དེ་ང་ཚོའི་ལྷ་ཁང་ད་རྙིང་པ་ཞེ་པོ་ཅིག་རེད་ཤག་ཡེ་ཤུ་གི་ལྷ་ཁང་། ད་Gothic style ཟེར་གྱི་འདུག་ཁོང་ཚོའི་ཁོང་དེ་འདྲ་ཅིག་རེད་ཤག་འདི་ཟ་ཁང་དང་ཇ་ཁང་དང་འདི་ག་ཟེར་ཡང་འདི་བ་ལ་སྤྲོ་འཆམ་ཕེབས་ཡིན་ན་འདི་སྤྲོ་པོ་འདུག་འདི་བ་ལ་ད་ཅིག་འཆམ་ས་ཞུ་ར་ལ་ནི་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ད་འདི་བ་དེ་ལ་ཡོང་བྱས་ར་གྲོང་ཁྱེར་དེ་ལ་ནི་གུང་སེང་ལ་འདི་འདྲ་སླེབས་འདུག་བ་ལ། གུང་སེང་འགྲོ་ས་ད་གལ་ཆེ་ཤོས་ཅིག་ཆགས་བསྡད་རེད། གོང་ཆ་ཚང་དུ་དེང་སང་འདྲ་པོ་ཆ་བཞག་ན་གྲོང་ཁྱེར་དེ་ཨ་ནི་ད་གི་གྲོང་ཁྱེར་ཟེར་བ་ལ་གྲོང་ཁྱེར་དེ་ཧམ་བུག་གི་ཅིག་གི་མདོ་འདྲ་པོ་ཆགས་བསྡད། ཧམ་བུག་དེ་དེང་སང་ད་འཇར་མ་ནི་གི་གྲོང་ཁྱེར་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དཔེ་མི་སྲིད་ཀྱི་ད་གྲུ་གཟིངས་ཀྱི་འབབ་ཚུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཚོང་ར་ད་ ཕྱི་རྒྱལ་ཁབ་ཁག་ཏུ་ཚོང་བསྡད་དུས་ཙམ་ཚོང་ར་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། འོ་འདི་འདྲ་རེད། ད་ད་ལྟ་དེ་ང་འདུག་བྱས་ནས་ཨོལ་ཊའུན་ལ་ཕར་འགྲོ་གི་ཡོད། ད་འདི་གང་ཅི་ཌའུན་ཊའུན་འདྲ་བོ་ཆགས་བསྡད་ཤག་ཨ་ནི་འདི་ནས་ཕར་ད་རིང་པོ་ཕར་འགྲོ་ན་དེ་ནི་ངས་ད་ཅི་ཞུས་པ་འདྲ་བོ་ད་ནི་ཁང་པ་གི་བཟོ་ལྟ་དེ་ཡ་མཚན་འདྲ་བོ་འདུག་རྙིང་པ་ཞེ་པོ་འདུག་རོ། འདུག་བྱས་ནས་བྱས། དེ་ད་ཡང་རྣམ་པ་ཚོ་ཕེབས་འདོད་ཡོད་ན་དེ་ལ་ད་དུས་ཚོད་འདྲ་བོ་དེ་རོ་ལ་ཡག་ཤོས་འདྲ་བོ་དེ་ད་དབྱར་ཁ་ཞུ་རོ་ལ་དབྱར་ཁ་རེད། སྤྱི་ཟླ་དྲུག་པ་བདུན་པ་བརྒྱད་པ་འདྲ་བོ། ད་དྲུག་པ་བདུན་པ་བརྒྱད་པ་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ཡང་འདི་ཚོར་ཕེབས་མ་ཐུབ་ན་ཡང་ད་དགུ་པ་ལ་ཕེབས་ན་ཡང་དེ་འདྲའི་སྡུག་པོ་རང་ཡོད་མ་རེད། དེ་གྲང་ངར་དེ་ཡང་ལངས་ཀྱི་ཡོད་རེད་བ། ཡོ་རོབ་ལ་ཆ་ན་དུས་ཚོད་ཡག་ཤོས་ད་དྲུག་པ་བདུན་པ་རེད། དེ་ནས་ཨ་ནི་བརྒྱད་པ་རེད། ཨོ་དེ་འདྲ་འདྲ་བོ་ཅིག་རེད། ད་དེ་ང་ཚོ་ཌའུན་ཊའུན་ནས་ནི་ཕ་འདི་ད་མེན་དེ་སེན་ཊར་དེ་རེད། ད་ལྟ་མཐོང་བསྡད་དེ། ཚོང་ཁང་མང་པོ་འདུག་ཛ་ར། ཛ་ར་ཤོ་པིང་སེན་ཊར། ད་འདི་ཚང་མ་ཅ་ལག་ཚང་མ་གསར་པ་རེད་ཤག་བེ་རོ་མོ་ཌེ། ནོར་ཚེ། ཉ་ཤ་ཉ་ཤ་ཚོང་ཁང་། Ich will auch wieder eine Domino's Pizza, ne? Eine schöne Domino's Pizza mit dem Knoblauch-Dip und dann backst du das von Oder und Chicken Burger von Dingen, von Johnny oder am Döner. Nee, Döner hätte ich keine Lust. Hello. ད་ལྟ་དགོང་དག་ཕྱི་པོ་རེད་འདུག་ཚོང་ཁང་ཚང་མ་སྒོ་བརྒྱབ་ཤག་ནས་ཚོང་ཁང་སྙིང་རྗེ་པོ་ཞེ་པོ་ཞིག་འདུག་ཚོང་ཁང་ཆུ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 ང་ཡིན་པ་ལ་གསར་པ། རྣམ་པ་ཚོ་ལུ་བེག་ལ་འཆམ་འཆམ་ཕེབས་ན་ནི་དེ་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་དེ་ང་རང་ཚོ་ད་འཇར་མ་ནི་ནང་གི་ང་ཚོ་འཇར་མ་ནི་ཤར་ཕྱོགས་ཟེར་བ་རོ། ཤར་ཕྱོགས་ཀྱི་ཨ་ནི་ཕྱོགས་ལ་ཡོད་པའི་གི་ལུ་བེག་ཟེར་དེ་རེད། འོ་དེ་ལ་ཡང་ད་འདུག་ཕྱིན་འདུག་འགྲོ་བསྡད་ཡོད། དེ་སྔོན་མ་གི་ཁང་པ་རྙིང་པ་ཧང་སང་རྙིང་པ་མང་པོ་འདུག་འདི་ནས་ཚུར་ཚོང་ཁང་མང་པོ་འདུག་ཀར་ཤི་ཊ། ད་འདི་ནས་ཚུར་ཡོང་དུས་དེ་ལ་ཀ་ཧྥེ་དེ་ཀར་ཤི་ཊ་སུ་པར་མར་ཀེཊ་རུ་བྱས། འདི་ཁང་པ་རྙིང་པ་ཞིག་འདུག་འདི་དཀྱིལ་མ་འདི་ལ་ཡང་ཁྱམ་ས་སྐྱིད་པོ་ཞེ་པོ་ཞིག་འདུག་དེ་ཟ་ཁང་དང་འདུག་བྱས། འདི་ལ་ཏ་བག་སི་ཨེན་ཨེ། འདི་ཁང་པ་འདི་ད་ལོ་རྒྱུས་རང་བཞིན་ལྡན་པའི་ཡེ་ཤུ་གི་ཨ་ནི་ལྷ་ཁང་བཟོ་འདྲ་ཞིག་འདུག་དེ་ཡིན་ནའི་ཁོང་ཚོ་འདི་རཱ་ཐ་ཧའུ་སི་རེད་ཤག་རཱ་ཐ་ཧའུ་སི་ཟེར་དུས་ཙང་ནས་ད་ང་རང་ཚོ་ལུ་བེག་རྒྱལ་ས་གི་ནི། ལུ་བེག་རྒྱལ་ས་གི་གྲོས་ཚོགས་ཚོགས་ཁང་དཔེ་སྙིང་རྗེ་འདུག་མ། འདི་ལ་མང་པོ་འདུག་སྒོར་ཨང་གོ། ད་འདི་ཨོལ་ཊའུན་འདི་ལ་བྱས། ཡང་ཨོལ་ཊའུན་ལ་ད་འདི་ད་ཅི་ངས་ཞུས་པ་ནང་ཁང་པ་འདི་ཚོ་དམིགས་བསལ་གྱི་དཔེ་མི་སྲིད་ཀྱི་འདི་རྙིང་པའི་ འདི་ལ་ཡང་ཁ་ལག་བཟོ་ས་འདུག་བཟོ་ལྟ་ཡིན་པ་ལ་མར་སི་པན་སྙིང་རྗེ་པོ་ར་བཀོད་འདི་ཚོ་སྙིང་རྗེ་པོ་ཞེ་པོ་ཅིག་བརྒྱབ་ཤག་དེང་སང་ད་རྒྱ་ས་འདི་ཁ་ལག་བཟོ་ས་འདུག་མང་པོ་ཅིག་ལ་དེ་འདྲའི་མཐོང་ཡ་ཡོད་མ་རེད་བ། ངས་འདི་ཁ་ལག་ཨ་མ། ཧང་སང་ཡང་གི་ད་ཀ་བ་དང་ ཁང་པ་འདི་ཚོ་ཡང་དཔེ་སྙིང་རྗེ་པོ་རེད་ཤག་གོ་ཐིག་སི་ཊའིལ་འདྲ་པོ་ཟེར་གི་རེད་བ། སྒོ་ཕྱེ། སྒོ་དེ་འདྲ་འདྲ་པོ་བྱས་བྱས། སྒོ་ཕྱེ་དེ་ཁང་པ་འདི་ཚོ་དངོས་གནས་དྲང་གནས། གྲོང་ཁྱེར་འདི་ལ་ཆ་ཚང་ཚང་དབྱིབས་དང་བཀོད་པ། མཛེས་སྡུག་ལྡན་པ་འདྲ་པོ་ཞིག་ད་ཅིག་ད་ད་ནི་འདི་ནག་ཁུང་རེད་ད། ལྷ་སྒྲུང་ནང་ལ་ཡོད་པའི་དེ་ནི་ཁང་པ་དང་དེ་འདྲ་ཡོད་རེད་བ། དེ་འདྲ་པོ་ཞིག་སྣང་བ་ཞིག་ཤར་ཡོང་གི་འདུག་དེ་ནང་ཕར་སླེབས་ རི་མོ་མང་པོ་འདུག་འོ་དེ་འདྲ་རེད་ཤག་ཞུ་ཡིན། ལ། ཨ་ནི་མཐའ་མའི་ཐང་སྟོང་འདི་ལ་ད་ལྟ་འདི་གཟིགས་བཞིན་པ་ནི་གྲོང་ཁྱེར་བཀོད་པ་སྙིང་རྗེ་པོ་འདུག་བ། དེ་འདྲ་བྱས། ཨ་ནི་ཚང་མ་ལོ། སྙིང་རྗེ་ཞེ་དྲག་འདུག་དེ་ད་ལྟ་བརྙན་ཐུང་འདི་ནི་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལོ་གིས་དེ་ལ་ཡ་དགའ་བསུ་དང་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡིན། དེ་ཐུགས་རྗེ་གནང་། ཡང་བསྐྱར་མཇལ། ཁང་པ་འདི་རྩེ་ནོར་གཉིས་ཆེ། ཨ་འདི་འདི་ནག་ཁུང་དེ།